ལོ་ལ་ཞོགས་པ་བདེ་ལེགས། ད་ང་ལངས་གཟུགས་པོ་བཀྲུས། ཚང་མ་ཚར་སོང་། ད་ང་ཆུ་ཚོད་7་པ་ཡོལ་ཚར་སོང་། 7་དང་ཕལ་ཆེར་ཕྱེད་ཀ་ཡིན་ས་རེད། ཏིས་གོ་ཨ་ཁ་མ་ཅིག་གོ། 7་དང་ཕྱེད་ཀ་ཟིན་འགྲོ་འདུག་ར། ང་འགྲོ་འདུག་འདུག་ད་ཁ་ལག་ཅིག་དེ་བྱེད་ག་འགྲོ། གོམ་པ་འདི་ལ་ཨ་ལུ་དང་ཀུ་རུ་ཟ་ག་འགྲོ། འོ་འདི་ཞིམ་ཤོས་རེད། ཨ་མ། ཨ་ལུ་ཀུ་རུ་ཅིག་ཟ་ག་འགྲོ། ཉི་མ། སྒོ་ཚིགས་ཐད་ཤོག་ཁོ་སྤུན་ཀྱག་པ་དེ་ཉལ་དུས་ར། ང་ཁ་ལག་ཟ། ཨེ་ཁོ་ལ་པུ་རི་འགྲོ་ཁྱུང་། ལངས་མེད་འགྲོ་ལ་ནི་ལངས་མེད་ཉལ་འདི་དོ་ཨ་ཀྱུ་ཆེན་ག་ཅོ་ཌིས་ཊབ་བྱེད་མ་རེད། ཞོགས་ཀས་ཞོགས་ཀས་གཟུགས་པོ་བཀྲུས་ར་དེ་སྐྱུག་འགྲོ་ཞིག་འདུག་ད་ལྟ་ལ་ནི་ཞོགས་ཀས་སྔ་པོ་དེ་འདྲའི་བཀྲུ་ཐུབ་ཡ་མེད། ཆུ་ཚ་བོ་གིས་བཀྲུ་ན་འདྲ་བཀྲུ་ཐུབ་ཀྱི་ར། ཆུ་གྲང་མོ་གིས་བཀྲུ་ཐུབ་ཀྱི་མ་རེད་བ། ཡར་འགྲོ་ཤོག་ད། དང་པོ་ནང་ལོགས་ག་ལེ་ནང་འཛུལ་དུས་སྐབས་སུ་ད་ལམ་ཁ་འཁྲུག་ས་རེད་བསམ་བསམ་འགྲོ་ཞིག་འདུག་ད་ཡང་ཐེངས་མ་གཅིག་ལས་གཉིས་ལས་ཕྱིར་ར་ཡང་ག་ལེ་དེ་ཚོ་དྲན་པ་གསོ་ཡས་ཆ་ཚོ་བོ་དཔེ་འདུག་ཨ་ཡེ། ག་ལེ་ནང་ཚོ་བོ་དཔེ་ཆབ་གསང་དང་གང་ཚོ་དང་། ཨ་ཡོ་འཇུག་ཤུགས་ཀྱིས་ལས་པའི་དྲན་པ་ཅི་ཞིག་བཀྲུས་པ་ནི་བ་ཤ་ཞིག་སི་རམ་ཇུས་ཤ་ཞིག་སི་རམ་དང་འདི་ཁྱེད་མེད་ད་ཁོ་ལ་འདུག་ར། བའི་ལ་འདུག་ར་དེ་འོ་འདི་ཇུས་ཤིག་ད་ལྟ་འདི་བོད་པ་ས་ག་འགྲོ་ཚུགས་སླེབས་ཚེ་དང་ད་ད་ལོ། མི་འགྲོ་སུ་ངས་འདི་ཚོ་ངོ་ཚ་ཡོང་བ་ལེགས་དང་ང་ངོ་ཚ་སོ་ཨེམ་ཊི་ལ་ར་ད་བོད་པ་ས་ག་ལེ་ཡིན་ལ་དེ་སོ་ཡ་ར་ཚེ་ག་ཅི་ན་དགོན་པ་ལ་དེ་རེད་ས་ག་ཟླ་བ་ལ། འདི་གི་དགོན་པ་ལ་ཞལ་འདོན་སྐྱོར་བསྡད་ཤག་ཡོ་ས་ག་ཟླ་བ་ལ། འོ་འདི་གི་ཏིས། སེས་ར་མི་མང་པོ་རོ་ཞིག་འདུག་ར་དེ་ག་ཙམ་ཙམ་བེ་ཁ་ས་ཨ་ནི་ང་རང་གཞིས་ཆགས་བུ་མོ་ངོ་ཤེས་པ་དེ་ཐུག་ས་ར་འོ་དེ་སྐད་ཆ་རོ་བཤད་ནི་དེ་ཨ་ནི་ལོ་ལེན་པ། ལ་སི་དོ་དེ་ཡོ་དེ་ལ་སི་བཏུང་ཚར་རིན་དེ། ད་ཆུ་ཚོད་11་ལ་ཨ་ནི་ངའི་ཧས་བྷེན་གི་ཨ་ནི་ཡོད་རེད་དེ་ལ་ཡོ་ཨ་ནི་ང་ནི་འགྲོ་ཡ་ཡིན། ལས་ཀ་ལ་འགྲོ་ཡ་ཡིན་ཡང་ལས་ཀ་ཅིག་གི་ལས་ཅོ་ཨ་ནི་ཐུག་ཐུག་བྱེད་གོ། ཡང་ད་ཨ་ནི་རམ་འགྲོ་དུས་ཡོད། ག་ལི་ག་ལི་མེ་ཤོར་ཧེ་ལས་ཅོ། ཏིལ་ཧ་ཤི་མེ་ལས་ཅོ། ད་འོ་ད་འགྲོ། འདི་ཚང་མ་ལ་དགོངས་དག་ང་ད་གིན་ཅ་ལག་སྟོན་ཡ་དང་དེ་འདི་ད་བི་ཌིའོ་བཟོ་ཡ་ཁོ་རང་མི་འདུག་དེ་འདྲའི་འཚང་ཁ་འདུག་ར། ད་ཅ་ལག་པུ་ར་ལེན་ཚར་ཡིན་ད་དེ་ལ། ཅ་ལག་མང་ཆེ་ད་ཁོ་རང་ཚོ་གི་ཊ་རན་སི་པོར་ཊི་བཏང་གི་རེད་ར། དེ་ཅ་ལག་ཁ་ཤས་ཅིག་ང་རང་ཁྱེར་ནས་ལེན་ཡིན་པ། དེ་ལ། ད་ཡ་རེད་དེ་པེ་ཀིང་བྱེད་དེ་རེད་དེ། བོག་སི་གཉིས་ཡོད་ད་འདི། བཏང་ཡ་རེད། དེ་བཏང་དེ་ཡང་ས་གནས་ཆུ་ཊི་རེད། དེ་ལ་ཊ་རན་སི་པོར་ཊི་བཏང་ས་ཡག་པོ་ཅིག་འདུག་ལ་དྭགས་ཀྱི་ཡ་མཛའ་བོ་ཅིག་འདུག་ལ་དྭགས་ཀྱི་མཛའ་བོ། इधर क्वालिटी का है ना, टूट जाएगा। དཔེ་ཡག་པོ་འདུག་ནེག་སི་ནས་ཞུ་མ་ཅ་ལག་མངགས་དགོས་ཡོད་ན་ར་ཌི་མན་ཌི་སྤྲད་ར་ཨ་ནི་ཁོ་རང་གི་ལེན་ག་འགྲོ་པེ་ཀིང་བྱས་ནས་བཞག་དེ་པེ་ཤ་ཁོ་ཁོ་རང་ཕར་ལེན་ག་འགྲོ་དེ་ཕར་ནས་པེ་ཤ་སྤྲད་ཀྱི་ཡིན་ལ་ཁོ་ར་ཁོ་རང་གི་བྱས་བཞག་གི་རེད་ལབ་ཀྱི་འདུག་འདི་དང་པོ་ཧ་གོ་གི་མེད་ར་བ་སོ་སོ་སོ་ཁྱེར་ལེན་པ། ད་ཞུ་མ་ནས་སོ་སོ་ཡོང་དགོས་མེད་རེད། ཅ་ལག་ད་ང་ཚོ་ཨོན་ལན་ལ་ཨོ་ཌར་སྤྲད། དེ་ཨ་ཅོ་ཁོ་རང་གི་ལེན་ག་འགྲོ་བཞག་གི་ལ་དེ་སྐབས་སུ་པེ་མེན་ཊི་སྤྲད། དེ་སླེབས་ལ་ད། ཅ་ལག་པེག་བྱེད་དེ་རེད། དེ་ད་ཨ་ནི་ང་གཉིས་དཀའ་ལས་བརྒྱབ་ནས་ཁྱེར་ལེ་ཡིན་ད་ཐག་རིང་པོ་ནས་བཀྱག་ནས་ཁོ་རང་། मेरे को तो इधर आके अभी पता कि लिया हो। ཡ་ཡ་ཏི་སི་གི་མདང་དགོང་པའི་ཞོགས་ཀས་བྲེག་ཕ་སི་བརྒྱབ་སྟེ་དགོང་དག་བར་དུ་ཁ་ལག་རག་མེད་ར། ད་ལྟ་བའི་ཁ་ལག་ཟ་མེད་ད། ཅ་ལག་མངགས་ས་དེ་ཡོད་ལ་ཁ་ལག་མངགས་རོགས་ལབ་ད་ཁོང་ཚོ་གི་སྤྲད་ཀྱི་རེད་ད། ཡིན་ནའང་ཁོང་ཚོ་གི་ཡང་ས་ཆ་ག་བ་ནས་ཉོ་གི་ཡིན་ཧ་གོ་མེད་ར། བཙོག་པ་ནས་ཁྱེར་ཡོང་ཟེར་གི་རེད། གྲྭ་པ་ཆུང་ཆུང་ཆུང་ཐ་ལ་ཚུ་བའི་ནང་ནས་ཁྱེར་ལེ་གི་ར། དེ་ཡང་ང་ཡིན་དེ་ལབ་མེད། ང་ལག་པ་མི་ཅིག་ཆགས་སོང་། དེ་ནས་ལག་པ། ཡང་ངས་ཊ་རན་སི་པོར་ཊི་གི་དེ་ལོ་ཀེ་ཤན་བྱ་དགོས་ལོ། ཞུ་མ་ནས་ཡང་མི་ཁ་ཤས་ཡོད་ར་སྙིང་རྗེ། ཅ་ལག་བཏང་དགོས་བསམ་ན་ཏིས་ལས་སླ་འདུག་ཊ་རན་སི་པོར་ཊི་ཕིས་ནི་གཅིག་པ་རེད་ཤག་ཁོང་ཚོ་གིས་བཏང་ན་བི་ཀི་ལོ་ཧི་སབ་ཀྱི་པེ་ཤ་ག་ཚོད་འགྲོ་གི་ཡོད་ད་ག་རང་ནི་གཅིག་པ་རེད་ཤག་ར། འོ་ད་ངེད་ཀྱི་འདི་ལ་ཨེམ་ཊི་གི་ཟམ་པ་འགྲམ་ཁོ་རང་འདུག་ངས་ལོ་ཀེ་ཤན་བཞག་གོ་ལོ། ཞུ་མ་ནི་ཁྱེད་ཚོ་ཅ་ལག་བཏང་དགོས་བསམ་ན། ཕྱི་རྒྱལ་ལ་བཏང་མེད་ཟེར། གཞན་པ་ས་ཆ་ག་བ་ལ་བཏང་ན་བཏང་གི་ཡོད་ཟེར། ཁོང་ཚོ་གི་བྷའི་རོཌ་དགོས་ཡོད་ན་བྷའི་རོཌ་བཏང་གི་ཡོད་ཟེར། ཕ་ལའིཊ་བཏང་ན་ཕ་ལའིཊ་དགོས་ཡོད་བཏང་གི་རེད་ཟེར། ངེད་ཀྱི་ལོ་ཀེ་ཤན་བཞག་གོ། ཡ་ཡ་ཅི་ཚུལ་ཐུ། ཡ་ད་ངས་ཁྱེད་ཚོ་ལ་འདི་ལོ་ཀེ་ཤན་སྟོན་དགོས་ལ། ད་ཚར་སོང་། ད་ལོག་འགྲོ་ཡིན། ཨ་ནི་ང་ནི་དཀོན་མཆོག་གསུམ་ཞོགས་ཀས་ནས་དཀར་པོ་སེར་མར་ད་བེ་ཁ་གཅིག་པུ་རེད་ད། ལོ་ཀེ་ཤན་ག་བ་འདུག་གོ། ཕ་གི་འདུག་ཨ་ཟམ་པ། ཕ་གི་ཟམ་པ་འདུག་ཨ། ཟམ་པ་གི་ང་ཚོ་ཨ་ལེ་ལེ་འོ། དེ་ནི་མ་ལེ་ང་ཚོ་སེ་ན་ནས་ཡར་འགྲོ་གི་ཨ་ཨེམ་ཊི་སེ་ན། ཟམ་པ་ནི་ཡར་མ་འགྲོ་ཆེ་ཨེམ་ཊི་ནང་མ་འཛུལ་ཆེ་ཟམ་པ་ནི་མ་ལེ་དེ་བོར་དོ་ཨ། དེ་བོར་དོ་ཨེ་འདྲས་ཕྱིན་ནི་དེ། ཊ་རན་སི་པོར་ཊི་ཨེ་འདྲས་ཡག་པོ་འདུག་ད་ཁྱེད་རང་ཚོ་ལས་སླ་པོ་འདུག་ཤུགས་ལ་ཅ་ལག་ང་ན་ར། ལ་ལ་དང་དེ་འདྲས་ཀོན་ཊེག་ག་ཅིག་ར། ང་ལ་ཀོན་ཊེག་ཤོག་ངེད་ཀྱིས་ལེན་བཞག་གོ་ཨ་ནི་ངས་བསྐུར་བཞག་གོ་འདི་ལ་ཡི་འདུག་འདི་རེད་འདི། Cargo service available to all over world ལན་དོ་འདི་རེད་ལོ། ཡ་ད་ཨ་ནི་ནང་འགྲོ་གདོང་པ་དེ་སྤྲུལ་ཏེ་ཁ་ལག་ཟ་འགྲོ་ཡ་ཡིན་འགྲོ་གོ་ཏོ་གོ་འདུག་ཞོགས་ཀས་ནས་བྷི་རེག་ཕ་སི་པུ་རི་གཉིས་རང་གཉིས་ཟ་ཡིན་ར། དེ་བཞིན་ལ་གྲོད་ཁོག་སྟོང་པ་ཇ་བཏུང་ར། གེ་སི་ཊིག་གི་སྒོར་སྒོར་སྒོར་ཏུག་རི་མང་སྤྲུལ་འདུག་དེ་མ་ཁ་ར་བས་མ་བཏང་ནས་ག་དེ་ད། དེ་མྱང་ར་ཡང་ཏུག་རི་བཏང་ན་མི་གཞན་པ། ཤུ་ལ་བོ། དེ་ཤུ་ལ་དེ་དེ་ཕ་མ་རེད་དེ་རེད། ཡ་ཡ་ད་ཨ་ནི་ནང་ལེན་ཐུབ་གོ། ད་ད། ཅ་ལག་ཊ་རན་སི་པོར་ཊི་དང་། ཅ་ལག་ཊ་རན་སི་པོར་ཊི་ལ་སྤྲད་ར། སྦ་ཁུག་གོ་ཆོ་སྦ་ཁུག་གོ་གཡུག་སླེབས་ཤི་དེ་ཡ་ང་ཕོན་སླེབས་སོ་ཁྱོད་སྦ་ཁུག་ཤ་ཤི་འདུག་ད་མི་ཨེ་འདྲ་ཡོད་ད་ཚ་ཁ་ཚིག་གི། ཁ་ནི་ཁ་ཁུར་འདུག་ད། ཡ་སྦ་ཁུག་ར་ས། ཨེ་འདྲ་ཡོད་ད་མི། དེ་གང་དེ་རིང་ཏིས་འགྲོས་ཆེ་ཡ་འདུག་ཡ། དང་པོ་རང་འདི་གམ་འགྲོས་མི་འདུག་ད། ང་ཨེ་འདྲ་འགྲོ་གི་འདུག་གི་འདུག་ཨེ་འདྲ་འགྲོ་གི་འདུག་གི་འདུག་བསམ་བཏང་ད། ཁ་ལག་ཞིམ་པོ་ཅིག་ཟ་འགྲོ་ཨ་ནི་ང་ནི། ཨ་ནི་ཕ་གི་སྒུག་དེ་ལས་ཡང་ནི་ཀ་ཡར་འགྲོ་མར་འགྲོ་ཅག་སེང་པོ་ད། དཀའ་ལས་ཁག་པོ་ར། ཡ་ཡ། དེ་ཨ་ནི་སྒུག་དེ་རེད་ང་ཁ་ལག་ཟ་འགྲོ་ཡ་ད་ང་ནི་འགྲོ་གོ་ཨེ་འདྲ་ཏོ། དེ་བི་ལུས་ཤག་ཨེ་འདྲ་ཡོད་ད། ཨ་ཡ། ཡ་ད། འགྲོ་དེ་རོ། མི་དེ་འགྲོ་གོ་དེ་གི། སྐད་རྒྱབ་དྲ་ད། གཟུགས་པོ་ཆུང་ཆུང་ལ་དཀའ་ལས་དཔེ་འདུག་མཐོང་མི་འདུག་ལག་པ་ཡར་བཀྱག་ན་མི། མཐོང་མི་འདུག་ད་དཀའ་ལས་དཔེ་འདུག་ད། एक पैकेट दे दो, पैसा बाद में ले लो। སྡུག་རུ་ཞེ་ན་ང་། ཡ་དེ་ཁ་ལག་ཟ་ས་ལ་སླེབས་ཚར་ཡིན། ག་བ་ཡོད་ལ་ཡིན་ནས་ལས་བྱེད་ཚོ་མ་ལས། ཁ་ལི་གཅིག་ཟ་ག་ལས་ཡིན་ར། ས་ལ་ལྷོད་ལྷོད་བྱེད་འདྲེ་ད། ཨ་ཡོ། ད་དེང་སང་ཉིན་ཆུ་ཊི་རེད་ར། ད་ང་ཅ་ལག་ཁ་ཤས་ཤིག་སྟོན་ལྷག་ཡོད་ར། ཁ་ཅིག་ན་མི་དཀའ་ལས་ག་རེ་འདུག་བ་དེང་སང་། ATM འདི་ཡང་པེ་ཤ་ཀེ་ཤི་ལི་མིཊ་འདུག་སྟོན་ཡོད་ལ། ཡང་འདིའི་སྐོར་དང་རོགས་མ་བྲིས། ཡང་གུ་གལ་པེ་སྐོར་དང་པོ་ཡང་ཆུ་ཚོད་5་པ་བར་དུ་6་པ་བར་དུ་གུ་གལ་པེ་བཏང་ཤོག་ར། འདི་24་གྷན་ཊ་མ་སླེབས་བར་དུ་ཡང་འགྲོ་རོགས་མ་བྱེད། དཔེ་དཀའ་ལས་འདུག་ང་ཚོ་སོང་དེ་ང་ཚོ་ད་ལྟ་གསར་པ་གསར་པ་ར་ཡ་ལ་ལ་གི་ཡིད་ཆེས་བྱེད་རོགས་བྱེད་མི་འདུག་ཡང་ཅི་བྱེད་ལ་སྤྲད་དགོས་ཅ་ལག་སྤྲད་ད་ལ་ན་ཁ་ད་མེད་ར། འདི་ང་ཚོ་ཡིན་ན་ཡང་འདི་ཆགས་ར། འོ་དེ་གི་འོ་དེ་འདི་དཀའ་ལས་འདུག་ད་ཡང་སང་ཉིན་ཡོད་མ་རེད། སང་ཉིན་མ་ཉིན་ག་ཉང་བསྡད་ཡ་རེད་ལས་ཅག་ད་ངའི་ཨ་ཞང་གི་བུ་མོ་ལེ་ཨ་ཞང་གི་བུ་མོ་དེ་ལྡི་ལི་འགྲོ་རེད་ལབ་ས། ཨ་ཅག་ཐུག་གོ་ལོ་ལབ་སྙིང་རྗེ། ཡ་ཡ་ལེ་པ། ད་མོ་ཨེམ་ཊི་ལེ་ན་ང་ལ་ཕོན་བཏང་ཨ་ཟེར། ད་ཁ་ལག་ཟ་ཡ་ཡིན། དང་པོ་ད་ཨེ་འདྲ་འགྲོ་གོ་འདུག་འདུག་ཡ་ཡ། ཨ་ཡ། རུམ་ན་སླེབས་ཚར་ཡིན། ད་དེ་ཕྱི་ལ་གཟུགས་པོ་གཅིག་བཀྲུས་ཨ་མ། ཚ་བ་ག་འདྲ་ཡོད་ཧ་གོ་འདུག་གི་གདོང་པ་པུ་ར་ད་ཨོའི་ལི་ཨོའི་ལི་ཆགས་ཡོད་ཤག་ཁོང་རེས་ད་སང་ཉིན་ཡང་ཅིག་པུ་ར་ཆུ་ཊི་རེད་ལབ་ས་ར། ད་ན་ནིང་ག་ཅ་ལག་དེ་སྟེ་དེ་ཕྱི་ཉིན་ག་ལོག་འགྲོ་ཡིན་ད། ཧ། ང་འདི་ཐང་ཆེན་འདུག་ཡ་ཚང་མ་ལ་ཞོགས་པ་བདེ་ལེགས། ད་ཚར་སོང་། ལས་ཀ་ཚར་སོང་། ད་ལོག་འགྲོ་ཡ་རེད་དེ། ད་འགྲིག་འགྲིག་ཡིན་ཏེ། ཨོ། ཡང་འདི་འདུག་འདི་ད་ལྟ་ད་སྔ་པོ་ར། ཨེར་པོར་ཊི་སླེབས་ཐུབ་ལ་ཚང་མ། ད་གནམ་ཐང་སླེབས་ཚར་ཡིན། དཔེ་མ་སྲིད། ད་ལྟ་ད་སྟོང་པ་རེད། ཞེ་དྲག་ད་མི་འདུག་མི་ད། ད་ཨེར་པོར་ཊི་སླེབས་ཚར་ཡིན། འགྲོ་སྒོ་གཏོང་ཡིན་འགྲོ་བྱས་ས། ག་ཅི་ན་མདང་དགོང་དགོང་དག་ང་ཕ་གི་ལ་ག་ས་རེད། དགོང་དག་ཁ་ལག་འདི་ཟ་ཡིན་པ། ག་རེ་མོག་མོག་རེད། ག་རེ་མོག་མོག་རེད། ཏིས་ཀ་འདྲ་སྐུ་གི་མིང་འགྲོ་ཞིག་ཏུ། འོ་དེ་མོག་མོག་དེ་ཟ་ར་ཡ། བེད་ཁོ་རང་ཆུ་ནང་བཞིན་ཤལ་བྱུང་། ཚེ་སྔ་ཤལ་བྱུང་ར། འོ་དེ་འགྲོ་གོ་ཏོ་ཟ་ར། ཨིད་ལི་ཨོ་ཌར་བྱེད། འོ་ཨིད་ལི། ཨིད་ལི་ཟ་དེ་ད། ཨིད་ལི་ཟ་ཇ་བཏུང་དེ་གེ་ཊི་རྩ་ལ་འགྲོ་ད། མོག་མོག་འདི་མིང་དྲན་པ་བྱེད། དྲན་པ་སོན་ལ་འོ་ལོ། ད་དེ་འགྲོ་དུས། ལས་ལ་རང་འཇགས་བེག་ནང་ལ། ཨ་ཡོ། ཁ་སང་ཏ་རིག་5་ནས་ཁོ་རང་འགྲོ་ནི་བྱས་ན་ཉི་མ་གཅིག་པུ་རེད་ཟེར་གོ་མར་ད། མཚན་ལ་ནི་ཚ་བ་གི་གཉིད་བེད་སྒྲིབ་གང་ལ་ཤོར་ཐུབ་མི་འདུག་དཀྱིལ་མ་ནི་གཉིད་སད། ཚ་བ་ཁོ་རང་གི། ཨ་ནི། ལས་ལ་འགྲོ་མཁན་ཞེ་དྲག་ཟིན་མི་འདུག་ད་དེ་རིང་གནམ་གཤིས་སྟོང་གནམ་གཤིས་ལ་དེ་སིཊ་སྟོང་པ་འགྲོ་ཞིག་འདུག་སིཊ་ལ་དེ་ཤི། ཝེ་ཊིང་རུམ་ནང་ལ་ཡང་སྟོང་པ་འགྲོ་ཞིག་འདུག་དེ་ང་ལྟོ་ད། ངས་སྤེ་སི་ཇེཊ་རེད། གྲང་མོ་འདུག་ཨེ་སི་གཅིག་བཏང་ཞིག་འདུག་ཇེ་ཀེ་ཊི་ཁྱེར་མི་ཡོང་། ཁྱག་སོང་། ད་ཧོམ་སུའི་ཊི་ཧོམ་ལ་སླེབས་སོང་ཆེ། ངའི་ཨ་ཕ་སྙིང་རྗེ་ཇ་བླུགས་དེ་ཤི་ང་ལ་ད་ཇ་ཚ་པོ་ཚོ་བཟོས་ནས་བཞག་ཤག་ཐུགས་རྗེ་གནང་། ང་དང་པོ་ནས་ང་རང་གཅིག་འགྲོ་དགོས་ཤེས། མདང་དགོང་ད་ནི་ཡ། སྐྱིད་རོ་ཞིག་ད་སོ་སོ་ནང་སླེབས་ན་ཚོར་བ་ཁོ་རང་མ་འདྲ་ཞིག་འདུག་སྐྱིད་པོ། ལེགས་ད། སོ་སོ་གི་ས་ཆ་ཆུང་ཆུང་ཅིག་མ་ནི་མེད་ན་གུ་ཧྥ་འདྲ་ཅིག་ཡོད་ན་བི་སོ་སོ་བསྡད་ས་ནམ་རྒྱུན་པར་མ་ནེན་ར་དེ་ཡོད་ལ་སྐྱིད་པོ་ཡོད་ལེགས་ད་དངོས་གནས་རེད་ཤག་སོ་སོ་ཁུ་ཤི་ར་ག་རེ་ག་འདྲེ་དེ་དེ་ར་སོ་སོ་ནང་ལ། ཨ་ཕ་ང་དྲན་ཟེར། ཡའི་དྲན་དང་། ཨ་ལེ་ང་ཡའི་མང་པོ་དྲན་ཟེར། ང་ཕྱི་ལོགས་ལ་བོད་པ་རྣམས་ཀྱི་བི་ཌིའོ་བཟོས་མི་འདུག་ཕར་ལས་ང་ལས་ཡོད་འདུག་ངོ་ནོ་ཁོ་རང་། ང་ཁྱག་ཉོ་ཨ་ཙ་ལེ་ང་ཇེ་ཀེ་ཊི་གྱོན་ཡོད་མ་ར་ཁྱག་སོང་ང་། ད་སྐྱིད་པོ་དང་སྙིང་རྗེ་ད་ལས་ཀ་ཚང་མ་བགོ་བཤའ་རྒྱག་གི་རེད། ང་གཅིག་པུ་གཅིག་པུ་མ་རེད། ཁ་རེ་ཉི་མ་ག་ཚོད་ཅིག་ཡིན་ཁྱེད་གཅིག་པུ། ཉི་མ་ག་ཚོད་ཅིག་ན་སྙིང་རྗེ། དེ་རིང་ཏ་རིག་ག་ཚོད་རེད། 8་ད། ཏ་རིག་5་ལ་ང་འགྲོ་ཡིན་པ། ལྔ་དྲུག་བདུན། ང་ལོ་ར་དྲུག་བདུན་བརྒྱད། ཉི་མ་གཉིས། ལྔ་དྲུག་བདུན་བརྒྱད། གཟའ་ཕུར་བུ་ལ་འགྲོ་ཡིན་པ། པ་སངས་སྤེན་པ། ཉི་མ་གསུམ། ང་ཉིན་མོ་ནི་ཕྱིན་ནས་ཁྱོད་རང་ཕྱིན་ཡིན་པ། ང་འོ་འགྲོ་ཡིན་པ། ང་ཉིན་མོ། ཉི་མ་གསུམ། ང་ཉི་མ་གསུམ་ལ་ལས་ཀ་ཚར་གྱི་རེད་བསམ་མ་སོང་། དེ་རིང་གཟའ་ཉི་མ་ར་ཡ་སངས་རྒྱས་ཆོས་སྒྲོན་ར་ཏག་ཏག་ལས་ས་ཨ་མ། ཙག་ཙག་མོ་རང་དུས་ཚོད་འགྲོ་བསྡད་ནས་ར་ང་འདིར་ལས་ཀ་བྱེད་དགོས། ང་ད་འདིར་ལས་ཀ་བྱེད་འདོད་འདིར། མོ་ཕར་འགྲོ་རེད། ང་རང་འདིར་ལས་ཀ་བྱེད་འདོད་ཡིན་པ། ཤུགས་ལས་ཀྱི་ལས་ཀ་གཉིས་བྱེད་འདོད། འདི་མང་གི་ལས་ཀ་མོ་རང་བྱེད་འདོད། ང་ལྡི་ལི་ལ་ཤུགས་ལས་དེ་ཤུགས་ད་དེ་སྒོ་དུ་ད་པ་ཅ་ལག་ཕར་ཁྱེར་ཚུར་ཁྱེར། ད་ང་ལ་ལ་པུ་ར་ལ་ཕོན་བཏང་དེ་བྱེད་དགོས་ད། ཟེར་ད།